འདི་ལྷ་སྟོན་ཆུ་ཉ་ཉ་རེད་དོ། རེད་བྱས་ཙང་། ལོང་ལྟ་དང་སང་དུ་དུ་དུ་སུ་ར་དང་། རེད་རེད། དེ་འདྲ་དང་གནས་རི་འགྲོ་ཆོག་དོ་དེ་དེ་ག་ན་དེ་འདྲ་སྐད་ཅིག་ཙམ་ཉན་གྱི་ཡོད་མ་རེད། ལགས་སོ་དེ་རེད་དེ་ལམ་འགྲོ་གཅིག་མ་རེད་ར། ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་བརྙན་ཐུང་ཞིག་བཞག་ཡོད་པ་དེ་ཁ་སང་ང་ཚོ་དཔེ་མཚམས་སྐབས་སུ་ནི། སྒོ་མང་གྲྭ་ཚང་གི་གྲྭ་པ་ཁ་ཤས་ཤིག་ང་ཚོ་མཉམ་དུ་དཔེ་མཚམས་འདུག་སའི་རི་ཆུང་ཆུང་ཞིག་ཡོད་རེད། དེ་གཙང་མ་དེ་བཟོ་ཡིན་པ། ནམ་རྒྱུན་ད་ལྟ་སྒོ་མང་གྲྭ་ཚང་གྲྭ་པ་གཅིག་འདུག་བ། ངེད་ཀྱི་དེ་སྐད་ཆ་དྲི་བསྡད་ས་ཞིག་འདུག་བ། ཞྭ་མོ་འདྲ་བོ་འདུག་ཅིག་གོང་བསྟན་ཆོག་ཅིག་ད་ལྟ་པར་མཐོང་གི་རེད། ཁོང་གི་མིང་བསྟན་འཛིན་ལྷ་ཁྱབ་ལབ་རེད། ལབ་གི་འདུག་ད་སྔས་མ་ང་གཉིས་དངོས་སུ་ཐུག་པ་ད་ཕལ་ཆེར་གྱིས་ང་དྲན་གི་མི་འདུག་ཡིན་ན་དྲ་གྲོགས་རེད། ཨ་ནི་ཁོང་གི་ཧོབ་དེ་ཁ་ལ་ང་ཁ་པར་ཞིག་བཏང་སོང་། ང་དེའི་ངོ་དེབ་དེ་ཚོ་ཐོག་བལྟས་དུས་ང་དེའི་ས་ཆ་དེ་ལ་དཔེ་མཚམས་དེ་ཡོད་པ་དེ་ཁོང་གིས་མཁྱེན་ཡོད་ས་རེད། ཨ་ནི་ང་ཚོ་དུས་ཚོད་བྱུང་ན་གཙང་མ་ཞིག་བཟོ་ཤོག་ལབ་སོང་། དེ་དཔེ་ཡག་པོ་འདུག་ལབ། དེ་སྔོན་ལ་ངས་འདི་ཡུ་ཊུབ་ཅིག་བཟོས་ཡིན་པ་དེ་དུས་ངས་དེའི་ནང་ལ་ཞེ་དྲག་གད་སྙིགས་འདུག་ཟེར་ཟེར་ཏེ་ཟུར་ལ་སྐད་ཆ་ཞིག་བཤད་ཀྱི་བསྡད་ཡོད། དེ་ནས་ཁོང་རྣམ་པ་གཉིས་དེའི་སྒང་ལ་སོང་སྟེ་གད་སྙིགས་མཐོང་འདུག་བ། དེ་ནས་དེ་ཕྱི་ན་ང་སོང་ཡིན། དེ་ནས་གཅིག་འདུག་བ་རྗེས་སུ་ངས་བཅར་འདྲི་བྱེད་ཟེར་བྱུང་། བཅར་འདྲི་བྱེད་ཡིན་ཟེར་ངས་རྩེད་མོ་ལབ་ས་གྲྭ་པ་ལོ་ཆུང་ཞིག་འདུག་ཤིང་བིག་བསྣམས་བསྡད་འཇོག་ཞིག་འདུག་འོ་ཁོང་དེ་ང་འཛིན་གྲྭ་གཅིག་པ་རེད། དེ་གཉིས་ཀ་སྒོ་མང་རེད། སྒོ་མང་འཛིན་གྲྭ་གཅིག་པ་རེད། འཇང་དགུན་ཆོས། འོ་དེ་ང་ཚོ་དེ་ཚོ་གཙང་མ་བཟོ་ཡིན་པ། འོ་དེ་འདྲ་རེད། ད་དེའི་སྒང་ལ་སྤྱིར་བཏང་ད་ག་རེ་ལབ་དགོས་རེད་ན། ཕལ་ཆེར་ངས་རྒྱ་གར་རེད་བསམ་གི་འདུག་དེ་རྗེས་སུ་འདུག་ཅིག་བལྟས་བསྡད་དུས་རྒྱ་གར་ཕོ་གསར་དེ་འདྲ་སྦག་སྦག་ཁྱེར་ནས་སླེབས་ཀྱི་འདུག་དེ་ནས་ང་ཚོ་གྲོང་པའི་གི་ཁྱིམ་དེ་ཚོ་ད་ལྟ་རྒྱ་གར་རེད་ལབ་ཀྱི་འདུག་དེ་ཏན་ཏན་ཡིན་ས་རེད། ད་བོད་པ་ཡིན་ན་དེ་འདྲ་བྱེད་ལས་ཁུངས་ལུང་ཁོ་རང་མི་འདུག་ར། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དཔེ་ནན་པོ་གནང་གི་ཡོད་ར། དེ་ཐོག་ལྷག་པར་དུ་ད་ལྟ་རི་དེ་ང་ཚོ་གི་ཁོར་ཡུག་སྙིང་རྗེ་མོ་ཞེ་པོ་ཅིག་རེད་ཤག་ས་ཆ་དེ་གི། དེ་མ་ཚད་དར་ལྕོག་ཞེ་པོ་ཀྱང་ནམ་རྒྱུན་བསང་བཏང་ས་རེད་འདུག་ད་སོ་སོ་གི་ཅིག་བསང་གསོལ་ག་བྱེད་ས་ལ། ཨ་ནི་ཐུགས་ཤིག་གད་སྙིགས་གཡུག་གི་མ་རེད་པ། དེ་ལྟ་ཏན་ཏན་རྒྱ་གར་རེད་ཤག་ད་ཡིན་རྒྱ་གར་ཡིན་ན་ཞེ་དྲག་བྱེད་ཐུབ་གི་མ་རེད་པ། རྒྱ་གར་ཁོ་རང་ས་ཆ། ཡི་གེ་འདྲ་བོ་ཅིག་སྦྱར་ནས་ནི། ཅིག་ཀ་ན་ཊ་ཀའི་ཡི་གེ་དང་ཧིན་དི་ཡི་གེ་འདྲ་བོ་བྲིས་ནས་ནི་བསང་དེ་འདྲས་བཏང་ས་ལ་ནི་ཅིག་སྡུག་ཅག་དེ་འདྲས་མ་བྱེད་རོགས། དེ་ཚོ་བཙོག་པ་ཆགས་ན་ལྷ། དེ་ཚོ་ཡག་པོ་ཡོད་མ་རེད་ཟེར། ཡང་ཕྱོགས་གཅིག་ནས་ང་ཚོ་ཅིག་རེ་བ་ཅིག་རྒྱག་གཉིས་ནས་རྒྱ་གར་ཟེར་ཡ་དེ་རྨོངས་དད་ཆེན་པོ་རེད་པ། ཅིག་ཞེད་སྣང་འདྲ་བོ་ཞིག་སློང་བཞག་ན་ཕན་ཐོགས་འདྲ་ཡོད་མེད་མི་ཤེས་རེད་པ། སྤྱིར་བཏང་དེ། ཕངས་པོ་འདྲ་ཟིག་འདུག་དངོས་གནས་བྱས་ན་ང་དེ་རིགས་སྒང་ལ་དཔེ་ཆ་སྐྱོར་སོང་དུས་སེམས་པ་སྐྱོ་ལྷང་སྤྲོ་ལྷང་ལྷང་འགྲོ་གི་ཡོད། སྐས་མཚམས་ནས་སོང་དུས་སྒང་ལ་སླེབས་དུས་མར་ཕབ་འོང་ཡ་ཞིག་བ། སྒང་ལ་དཔེ་དེ་གད་སྙིགས་མང་དྲགས་ནས་ཉོབ་འོང་གི་འདུག་བ། དེ་འདྲ་འདུག་འོ་དེ་བྱེད་དུས་འདུག་ཤི། ཁོང་རྣམ་པ་གཉིས་ཀུན་སློང་བྱས་ནས་ཡག་པོ་ཆགས་སོང་། ངའི་རོགས་པ་རྒན་གཅིག་འོ་ར། དེ་ང་ཚོ་གཙང་མ་ཐུང་ཐུང་ཞིག་བཟོས་རེད། དེ་གི་བརྙན་ཐུང་ཞིག་བཞག་ཡིན། ཨ་ནི་འོ་དེ་ཞིག་བཞག་པ་ཡིན་རྣམ་པ་ཚོ། དེ་འགྲེལ་བཤད་འདྲ་བོ་བརྙན་ཐུང་དེ། འོ་ཡ། ཨ་ནི་ཐུགས་རྗེ་ཆེ་ཚང་མ། རྩེ་ལ་གཙང་མ་བཟོ་གྲབས་བྱེད་དུས་ད། གྲྭ་པ་ཁ་ཤས་ཤིག་ང་ཚོ་རོགས་པ། འོ་ཡ་ཁོང་རྣམ་པས་བཟོས་སེ། ད་ལྟ་ཡག་པོ་འདུག་བསམ་སོང་། དེ་ལྟའི་ཚོར་བ་འདི་དཔེ་བཤད་ཟིན་པོ་འདུག་འོ་ཡ། ས་གཙང་ལོ་ན་ཚོར་བ་དེ། ད་ནས་གཙང་མ་བཟོ་དེ་འདུག་ལོ། སྐུ་ཞབས་རྣམ་པ་ཁ་ཤས་ཤིག་ཕེབས་འདུག་ཡ་རྒན་དེ་གཙང་མ་བཟོ་བདེན་པས། ད་དེ་བཙོག་པ་ཞེ་པོ་ཆགས་འདུག་ཨ། ཁྱེད་ཚོ་རི་གཙང་མ་རེད་འདུག་ཨ། རི་གཙང་མ་བསང་བཏང་ཁྱེད་ཚོ་ཆགས་འདུག་ཡོད། ང་ཁ་སང་འདིར་སོང་དུས་མཐོང་ཡང་མཐོང་སོང་ད། དཔེ་བཙོག་པོ་དེ་དཔེ་དེ་གཙང་མ་ཞིག་བཟོ་ན་ཡག་པོ་འདུག་བསམ་སོང་། ད་རྒན་ཁྱེད་གཉིས་ཀྱིས་དེ་དྲན་སྐུལ་བྱས་དུས་དཔེ་ཡག་པོ་བྱུང་སོང་། དེ་རིང་དེ་གཙང་མ་བཟོ་ཤོག་གི་རེད། འདི་བསང་བཏང་ས་རེད། རི་མཐོན་པོ་གཙང་མ་འདུག་ད་འདི་བཙོག་པ་ཆགས་ན་ཕངས་པོ་རེད་ཤག་ད་འདི་རྒན་ལ་ཁ་ཤས་ཤིག་རྒན་ཁོ་ཚོ་འབྲས་སྤུངས་རེད། འབྲས་སྤུངས། འབྲས་སྤུངས་གི་སྐུ་ཞབས་རེད་གོ། ད་ངས་འདི་རེ་རེ་གཉིས་རེ་གི་རོགས་པ་བྱེད། ད་གཙོ་བོ་ཁོང་རྣམ་པ་གཉིས་རེད། ད་དཔེ་དེ་ཡག་པོ་ཆགས་སོང་། ཨོ་ཡ་གི་ད་གད་སྙིགས། འདི་བོ་རི་གང་ས། འདུག་འདུག་འདི་ཚོ་ཚང་མ་གད་སྙིགས་རེད། ཨ་ནི་ཕ་ལ་འདི་ནང་ལ་རོགས་པ་གད་སྙིགས་རིམ་འདི་དོ། འདུག་ད་སོ། ད་ང་ཚོ་ད་དེ་རིང་གཅིག་པོ་རེད་བ། རེད་གི་དེ་རེད། ད་ཚན་པའི་ཡང་བསྐྱར་ཡོད་མ་རེད་བ། ཡང་བསྐྱར་ཡང་བསྐྱར་ཡིན་འགྲོ་རེད་བ། རེད་རེད། ན་སོ་ད་ང་ཚོ་བོད་པ་ཚོའི་འཛིན་མཁན་ནི་བསམ་བློ་བཏང་བ་གལ་ཆེན་པོ་རེད་དོ་ར། དེ་རེད་དངོས་གནས་རེད། ན་དེ་ལ་ཁ་རེ་དུ་ར་ན་དེ་ལྷ་སྟོན་ཆུ་ཉ་ཉ་རེད་དོ། རེད་བྱས་ཙང་། ལོང་ལྟ་དང་སང་དུ་དུ་དུ་སུ་ར་དང་། རེད་རེད། དེ་འདྲ་དང་གནས་རི་འགྲོ་ཆོག་དོ་དེ་དེ་ག་ན་དེ་འདྲ་གད་སྙིགས་གཙང་ཉན་གྱི་ཡོད་མ་རེད། ལགས་སོ་དེ་རེད། ལམ་འགྲོ་གཅིག་མ་རེད་ར། རེད་རེད་ངོ་མ་རེད། རེད་རེད། ད་དཔེར་ན་རྒྱ་གར་གྱི་སྡེ་བ་གཅིག་པ་ན་ང་ཚོ་དེ་ག་ན་ཧམ་གོ་ག་འདི་འགྲོ་ཆོག་མ་རེད། རེད་རེད་དེ་རེད། ལྟར་གི་རེད། ད་ང་ཚོ་དེ་ག་ན་ད་གད་སྙིགས་ད་ག་གད་སྙིགས་རེད་མ་འདུག་བྱས་ཙང་། ཚ་མ་འདྲ་བོ་དང་ཨ་རག་འདྲ་བོ་དང་ཨ་ནི་ག་རེ་དང་ད་ཤེལ་དམ། ཁ་སྣེ་འདྲ་བོ་དང་ཨ་ནི་དེ་རིགས་རྐྱང་རྐྱང་རེད་དོ། བཙོག་པ་རྐྱང་རྐྱང་རེད་དོ། གད་སྙིགས་དེ་ག་ན་ཡོད་པ་དེ་ཡང་། དེ་རེད་དེ་རེད། དེ་རྣམ་པ་ཚོ་ད་མ་ཡིན་ན་ཡག་ཤོས་རེད་བ། རེད། ད་སོ་སོ་ངོས་ནས་ཅིག་ཡ་མ་གཏོགས་མི་གཅིག་གི་སྲུང་དེ་ཡ་དེ་རེད་ཡོད་མ་རེད་བ། དེ་རེད། དེ་འདྲ་ཡིན་དུས་ད་སོ་སོའི་སར་གད་སྙིགས་ཅིག་ཁྱེར་ཡོད་ན། དེ་ནི་ཕར་ཁྱེར་འགྲོ་ཡ་ད་ག་རང་གལ་ཆེན་པོ་རེད་འདུག་ར། དེ་རེད། དེ་ནི་གཙང་མ་ཆགས་འགྲོ་རང་བཞིན་ཆགས་འགྲོ་རེད་མ་གཏོགས་ཡང་མི་གཅིག་གད་སྙིགས་ཡིན་ས་རེད། ཡང་འདི་ག་ལ་མང་རུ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 ་འགྲོ་ཡ་བསམ་པ་ཡིན་དེ་ནི་ཆགས་འགྲོ་འདུག་ད་འདི། རེད་རེད། ང་ཚོ་བོད་རིགས་དེ་གཉིས་སུ་ཆགས་འགྲོ་ད། བྱས་ཙང་དེ་འདྲའི་ཚོར་བ་ཨང་། དེ་ནི་ཨ་དག་ཤི་རེད། ཨ་རག་ཤི་རེད་འདུག་དེ་ནི་འདུག་སོ། འདི་ཞིག་ང་ཚོ་ད་ལྟའི་ལྷ་རྟེན་ཆོས་སུ་མང་པོ་ཡོད་ར། ལོང་རེད། ད་ཡོད་དེ་ག་ལ་ད་དེ་ལ་དཔག་པའི་ཡང་ཁོ་རེ་གཙང་སྦྲ་དཔེ་གལ་ཆེན་པོ་རེད། རེད། གཙང་སྦྲ་བྱས་པ་ན་ཕྱོགས་གཅིག་ནས་ང་ཚོ་ད་འཇིག་རྟེན་གྱི་འགྲོ་སྟངས་བྱས་ན་ཨ་ནི་འཕྲོད་བསྟེན་དང་དེ་འདྲའི་ར་མིའི་ལྟ་སྟངས་ཡག་པོ་ཆགས་ར། དེ་རེད། ཁོ་པ་ལ་དེ་འདྲའི་གཙང་མ་འདུག་ཟེར་ཡ་འགྲོ་ཆགས། རེད་རེད་རེད། ཕྱི་ཕྱི་མ་ཡིན་ན་ང་ཚོ་ད་ཚོང་ང་ཆགས་ར། དེ་ལ་དེ་འདྲའི་ལྷ་རྟེན་ཆོས་སུ་མང་པོ་དེ་ག་ཨ་འདྲའི་གད་སྙིགས་ན་ཚོང་ང་ཆགས་པ་རེད། ད་ངོ་ནས། དེ་རེད་དེ་རེད། ད་ཅི་ང་ཚོ་དེ་ན་གཙང་མ་བཟོས་སོ་ག་རེ་དང་དེ་ང་ལ་ཚོགས་ས་ཡ་འགྲོ་དེ་འདྲའི་ཆེ་དེ་མ་གཏོགས་མི་ཚེ་གི་དེ་འདྲ་མིན་ར། དེ་རེད། ང་ཚོ་དགེ་བ་འདྲ་ཅིག་ཏུ་ཚོགས་ནས་ས་ག་རེ་གང་ཚོ་དེ་འདྲ་གཙང་མ་བཟོ་ཡོང་པ། དེ་རེད། ང་ཚོ་ཡ་ད་ངས་རེ་བ་ཁ་ར་དང་མ་འོངས་པ་ན་ཨེ་འདྲའི་གད་སྙིགས་མ་ཡིན་རོགས། དེ་རེད་ཨ་གི། ལགས་སོ་ལགས་སོ། ཡ་ཡ་གི། ཐུགས་རྗེ་གནང་། ཨོ་ཡ་གི། ཡ་ཡ། ཡིན་ན་ད་ན་འདུག་འདུག་ད་གི། འདི་དེ་འཇིགས་ཕག་དེ་སྟོང་པ་ཡོད་ད། ད་ཨོ་གཙང་མ་ཆགས་སོང་། ད་ཡག་པོ་བྱུང་སོང་ད་དངོས་གནས། ད་རྗེས་མ་འདི་མ་འཐོར་ན་ཡག་པོ་འདུག་ར། རྒྱ་གར་རེད་ན་ནི་ལབ་ཡ་ཡོད་མ། བོད་པ་ན་ཏན་ཏན་ཧ་གོ་ན་ད་གཏོར་གི་མ་རེད། དྲན་དྲན་གི་བྱུང་ན་སྣང་དག་ཁོ་རང་ཡོད་མ་རེད་ད། ས་ཆ་ག་འདྲའི་སྐྱིད་པོ་འདུག་ཨ་མོ། ང་འདི་བཙལ་ཏེ་ཕ་ཡུལ་བཙལ་བའི་སྣང་བ་འདུག་ད་ཁོ་ལ་བཅར་འདྲི་ཞིག་བྱེད་དགོས་མ་རེད་པས། ད་གད་སྙིགས་གཙང་མ་བཟོ་ཙམ་པས། ཡ། ད་ས་ཆ་འདི་སྐྱིད་པོ་འདུག་དེ་ནས། རེད། ད་ཁ་རྩང་ཁྱེད་གཉིས་གད་སྙིགས་ཡོད་པ་དང་པོ་ག་ནས་མཐོང་སོང་། ཨ་ལས་དེ་ནས། དེ་གད་སྙིགས་གཙོ་བོ་ཞེ་དྲག་མང་པོ་འདུག་བྱས་ཙང་། གཙང་མ་བཟོ་དགོས་ཟེར་བྱས་ཡིན་པ། བྱས་ཙང་ང་ཁ་རྩང་ནས་སླེབས་ར། དེ་དུས་དེ་མཐོང་སོང་། གད་སྙིགས་མང་པོ་མཐོང་སོང་། ངས་དང་པོ་ད་ཡར་སྒང་འགྲིག་འོང་དུས་སྐྱིད་པོ་འདུག་སྒང་ངོ་ལ་དེ་ཡང་ཉོབ་ཉོབ་ཡ་ཞིག་དེ་ནས་དཔེ་ཆ་འོག་ཏུ་སྐྱོར་བསྡད་ཡོད། དེ་ནས་ད་གཙང་མ་བཟོ་ཐུབ་དུས་ད་དཔེ་ཡག་པོ་བྱུང་སྟེ། ཤེས་རུ་ན་ཡང་དེ་ཅག་ཟིན་ཤུ་ཞིག་རེད་ཤག་དེ་ནས་ཁོ་ཁྱོད་དགོངས་ཚུལ་གསུང་རྒྱུ་ཡོད། ཚིག་རེ་གཉིས་ཞུ་དང་། དེ་རེད་བ། དེ་རེད་དོ། འོ་ནི་ནི་རྩ་ཆེན་པོ་རེད་དོ། དེ་རེད། བསང་བཏང་ས་ཅིག་དར་ལྕོག་ཅིག་ད་དེ་འདྲའི་རྩ་ཆེན་པོ་ཆགས་བསྡད་ཡོད་ར། རེད་རེད། དེ་སྒང་ལ་གད་སྙིགས་གང་ས་འཕངས་བཞག་ན་ད་སོ་ངན་པ་ཅིག་དེ་ཅིག་གར་སོང་ད་ལ་འགྲོ་བསྡད་ཡོད་མ་ར། རེད་རེད། དེ་ག་མི་མང་ཚང་མ་ཡི་དོ་སྣང་ཡག་པོ་བྱས། ཨ་ཡ། མི་ཡང་སེམས་གཙང་མ་འགྲོ་བྱས། ཨ་ཡ། ལགས་སོ། ཐུགས་རྗེ་གནང་གི།